ཡ་ཞི་མོ་ཁྱོད་གང་ཟིག་ག་འགྱོ་གོ་ནི། ཨོ་ང་ཁི་མོ་ཨ་རེ་བ་ཁ་འོ་ས་མོ་ཟིག་འདེབས་གི་འགྱོ་གོ་ནི་ཡིན། ཨོ་དེ་ཟེར། དེ་ན་ཁྱོད་གང་འགྱོ་ནི། ཨོ་ང་ཡིན་འགྱོ་ར་རྫི་ཡིན་འདྲ། ཨ་ཁུ་མོ་བ་རེ་བ་ཁ་ཡུལ་ན་ཡོད་ཁི་ཟིག་གི། ང་ར་དེ་གི་མོ་ཟིག་འདེབས་གི་འགྱོ་གོ་ནི་ཡིན་ཡ། དེ་ཟེར་ན་ཨུ་གཉིས་ཀའི་དོན་དག་གཅིག་རེད། འགྲོ་ཡ་འགྱོ་རེད། ཡ་ཡ་ཡ། ཡ་འགྱོ། ཡ་ཨ་ཁུ་ཁྱོད་གང་ན་སོང་། ཁྱོད་ཡིན་གྱི་ན་ཁྱོད་སོང་ཁྱོད་སོང་། སྟོན་པ་ལ་མི་ལ་སངས་རྒྱས་རིན་པོ་ཆེ། སྐྱོབ་པ་ལ་མི་ལ་དམ་ཆོས་རིན་པོ་ཆེ། འདྲེན་པ་ལ་མི་ལ་དགེ་འདུན། ཨ་ཁུ་ཁྱོད་དོ་འདྲ་མ་ང་ཅི་ཁོ་ཁ་ཟི་རེད། དཀོན་མཆོག་གསུམ་ལ་མཆོད་པ་འབུལ། མ་རེད་མ་རེད། མཆོད་པ་འབུལ་གོ་གི་ཡ། མཆོད་པ་འབུལ་གོ་གི། ཨོ་རེ་བ་ཡོད་གི་ཡ། རེ་བ་ཡོད་གི། རེ་བ་ཆེན་པོ་ཡོད་གི་ཡ། རྡོ་རྡོ་རྡོ་ཆི་ཟེར། རེ་བ་ཆེན་པོ་ རེ་བ་ཡོད་གི་ཟེར་གོ་གི་ཡ། ཨུ་གཉིས་ཀ་ཡོང་རྒྱུ་མཁྱེན་དང་ནི་ན། མ་རེད། ང་ཡོང་གོ་ནི་མཁྱེན་འདུག་གོ་ཁ་ཟི་རེད། ཡ་ཨ་ཁུ་མོ་སུ་རེ་བ་གྱི་རེད། ཨ་ཁུ་མོ་ང་རེ་བ་ཡོད་ནི་མ་རེད། ཨོ་ཅི་ག་རེ་མ་རེད་གོ། ང་རང་གི་དོན་དག་ཟིག་ཡིན། ཁྱེད་གཉིས་ཀ་ཐོན་དང་ནི། ཐོན་དང་ཐོན་དང་། ཨོ་མ་ཤི། ངས་སོ་ང་རེ་བ་ཡོད་གི་ཟེར་གོ་གི་བསམ། ཨོ་ལེ་ཧེབ་གིན་མ། ཁྱོད་ད་ཧེ་མེད་གི་ཡ་ཧམ་པ་ཅན། ཧ་ལ་འདི་ཆི་ཟེར། ང་ཧམ་པ་ཅན་ཟིག་ཡིན་ན་ངའི་མྱིང་ང་ལྷག་བསམ་ཚེ་རིང་ཟེར་རྒྱུ་རེད། ཡིན་ན་ཨ་ཁུ་མོ་བ་རེད་ཨ་ཁུ། ཨོ་བདེན་གི་བདེན་གི། དེ་ན་ངའི་མྱིང་ང་སེམས་ཤུགས་སྐྱིད་ཟེར་ར་ར་དེ་མྱིང་ཆི་མོ་ཟིག་རེད་ཨ་ཁུ་མོ་བ། ཡ། དེ་ཟེར་ན་ཁྱེད་གཉིས་ད་ལྷག་བསམ་ཅན་ཟིག་ར་སེམས་ཤུགས་ཅན་ཟིག་ཡིན་རྒྱུ་རེད་ལ། ཆི་བཤད་ཆི། ཡང་ལབ་རྒྱབ་བཏང་ཐལ་གོ། ཨ་ཙི། འདི་དངོས་ཡོད་གནས་ཚུལ་མ་ར་ངས་ལབ་རྒྱབ་ནི་རེད་སུན་སྐྱིད། ཡ་ད་ངས་ཁྱོད་བཤད་རྒྱུ་ག་མི་འདུག་གི་ཞི་མོ། ཨ་ཁུ་མོ་ཨ། ཁྱེད་ཀྱིས་འདི་ནས་ཞིག་ག་ཐོངས། ཨོ་ཡ། ཁྱེད་ཀྱིས་ང་མོ་ཟིག་ཐོབ་ར། མོ་ཡག་རེ་སོ་བཏང་ན་འབུ་དགའ་ཟིག་སྟེར་ནི་རེད་བ་ར། བཙོག་ན། བཙོག་ན་ཆད་པ་གཅོད་ནི་རེད། ཨ་ལ་དེ་མོ་བྱ་ཟིག་ཡོད་ནི། ཨ་ཁུ་མོ་ཨ། ཁྱོད་ཀྱིས་ང་མོ་ཐོབ་ར། མོ་ཡག་ན་བཙོག་ན་མོ་ཡོན་ཆད་གི་བཅུག་ནི་མ་རེད། ཡ་ཡ་ཡ་ཡ། ད་དེ་ན་སྔོན་ན་ཁྱེད་གཉིས་ཀྱིས་སུའི་མོ་འདེབས་དགོས་གི་ར། དེ་ད་ང་མིན་ནི། ང་ར་ཁོམ་གི་མེད་དྲ་ད་མ་བ་ནི་རེད། དེ་ཐོབ་དང་དེ་ཐོབ། ཡ་ད་ངས་འདི་འདི་བ་གོ། ཡ་ཡ་ཡ། ཡ་ཨ་ཁུ་མོ་ཨ། མོ་རིན་ཟེར་གྱི་ན་མོ་ཡོན་ཟེར་གྱི་ན་གང་ལྟར་སྒོར་མོ་ཆི་རེད། ཨོ་དེ་ལྟར་ར་གི་མོ་དེ་མོ་དེ་ལྟར་ང་ན་ཤོད་ལ་ཐོངས་ར་ར་གོ་ཡིན་ན། ཡ་ད་ངས་ཁྱེད་གཉིས་ཟིག་བཤད། ཁྱེད་གཉིས་ཀྱིས་མོ་འདེབས་གོ་ནོ་སྤྱི་དོན་ཟིག་ཡིན་ན་ང་མོ་ཡོན་སྐར་མ་གང་ར་མི་དགོ། དེ་ལྟར་ར་གི་མོ། སྒེར་དོན་ཟིག་ཡིན་ན་ད་ཉིད་ཀྱིས་ཤེས་རྒྱུ་རེད། ཤེས་གི་ཤེས་གི་སྐད་ས་ཡོད་ཁ། ངས་མོ་འདེབས་གོ་ནོ་འདི་སྤྱི་དོན་ཟིག་ཡིན། ཨོ་ར་གི་ར་གི། ངས་འདི་སྤྱི་དོན་གི་རང་དོན་ཟིག་ཡིན་ཡ། སྤྱི་དོན་གི་རང་དོན་འདི་གོ་ཆི་གི་ཟེར་ནི་རེད། ཨོ་དེ་ད་མི་དགོས་རང་དོན་ཟིག་ཡིན་ཟེར་གོ་ནི་རེད་ཡ། རང་དོན་ཟིག་ཡིན་ཟེར་གོ་ནི་རེད། ཨ་ལ། ངས་སྤྱི་དོན་འདི་རང་དོན་ཟིག་གི་བསམ་པ་བཟུང་གི་ཡོད་ཟེར་ནི་ཡིན་ཡ་ཀླུ་རྒན། ད་མི་ཤེས། ཨོ་རེ་བ་ཡོད་ཀྱི་རེད་ཡ། རེ་བ་ཡོད་གི་གོ། ཡ་ཁི་མོ་ད་སུའི་རེ་བ་ཡོད་མེད་མོ་ཟིག་ཐོབ་ར་ད་ཤེས་ནི་རེད་ན། ཨོ་ལེ་རེ་མ་ཐོབ། ཨོ་ལེ་རེ་མ་ཐོབ་ཐོབ། ཡ་ད་ངས་མོ་མ་ཐོབ་གོང་ང་སྔོན་ན་ཁྱེད་གཉིས་ཀྱི་ལག་ཡིག་ག་ཅིག་ལྟ་ར་ག་རེ། ཡ། ཨ་ཧ་འོ་ཡང་ཤོར་ཐལ། ག་ཡ། རེ་ར། ད་མ་བ་ན་རེ་འདི་ཟིག་ནས་བཙོག་ཨ་འཆི། ཨོ་རེ་བ་ཡོད་གི་ཡ། རེ་བ་ཡོད་གི་གོ་ཞི་མོ། ཁྱེད་ཀྱིས་ད་ཟ་རྒྱུ་ཆེ་ས་ཡོད་ཁ། ས་ཟིག་ད་ལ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 ག་མཐིལ་འདྲ་ཟིག་མེད། ཨ་ལ་འདི་ཆི་ཟེར། དེང་སང་མེད་ན་ར་སྔོན་ཆད་ཡོད་ན་ཐང་མོ་བདེ་གི་མཁྱེན་གོ་ནི་རེད། ཨ་ཧའོ་ཞི་མོ་ཁྱོད་ཆུང་རིང་ཟིག་གི་ཕ་མེད་ནི་དྭ་མོ་ཟིག་རེད་ལ། ཨོ་ལེ་ཕ་ཡུལ་གི་བཙུམ་ནས་ལག་ཆགས་ནི་ཡིན་ཡ། ང་ར་ཕ་མེད་ལ། ཨོ་སྙིང་མ་རྗེ། ཆི་ཟིག་རེད་ཨ་ཁུ་མོ་མི་བཟང་ནི་མ་ར། ཁྱོད་ཕ་ཡུལ་དུ་ཧམ་པ་ཅན་ཟིག་རེད་དྲ་དབང་ཐང་ཆེ་ས་ཡོད་གི། དེ་མིན་ནི། ཁྱོད་སྒོར་མོ་མང་ང་བྱིན་ཡོད་ན་ཐང་གི་ར། ཆུང་རིང་ད་ཚོ་སློབ་གྲྭ་མ་བཞག་ཟིག་ཡ། ཨོ་ལེ་དེ་ད་ངའི་མི་ཚེ་འདིའི་ཐོག་ག་གྱོང་གུད་ཆེས་ཆེན་པོ་ཡིན་ཡ། ཨོ་ཡིན་རྒྱུ་རེད་ཡ་ཡིན་རྒྱུ་རེད། ད་རུང་ཁྱོད་ཨ་བོ་གཉིས་ར་ཡོད་གི་མོ། ཡོད་ནི་རེད། ཕུ་བོ་གཉིས་ཀ་ངས་རིག་མ་མྱོང་། ཆུང་དུས་ཟིག་གི་ཆུ་ཆེན་སྡེ་བ་ར་སྟོབས་ཆེན་སྡེ་བ་གཉིས་ནང་བུད་སོང་ནི་རེད། ཨོ་དེས་ན་ཁྱོད། ང་ཨ་མ་གི་བཙུམ་ནས་མཁས་ཆེན་སྡེ་བའི་ནང་ནས་ལག་ཆགས་ནི་ཡིན། ཨ་རོ་སྡེ་བ་གསུམ་པོ་ནང་མི་ཧར་ཚུར་ར་ཉོ་ས་ཁྲི་ཤ་ད་དེ་ཁྲི་ཏག་ཏག་ཡིན་ད་མ་ངུ་མ་ངུ་ངུ་དགོས་ནི་མ་རེད་གོ། ངུ་དགོས་ནི་མ་རེད། ཨ་ལ་དེ་ཟུར་རྒྱུག་དེ་ད་མཚམས་བཞག་བཏང་ན་མིན་ནི། ད་མཚམས་བཞག་བཏང་ནི། ཨོ་ལེ། སྡེ་བ་ནས་སྡེ་དཔོན་ཟིག་དགོས་ཡི། ངས་འདི་ནས་ཆུ་ཆེན་སྡེ་བ་གི་ཚབ་ཡི་སྡེ་དཔོན་ཟིག་ཅིག་ཧྲ་གི་འདོད་ལེ་ཨ་ཁུ་མོ་ཨ་འོ་ས་མོ་བཏབ་གི་ཡོང་ནི་ཡིན་ཡ། ཨོ་ཡ་ཡ་ཡ་གོ་གི་གོ་གོ་གི་གོ་གི། ཨ་ལ་དེ་ཟེར་ན། ང་ར་སྟོབས་ཆེན་སྡེ་བ་གི་ཚབ་ཡི་ད་དེའི་ཕྱོགས་ག་མོ་འདེབས་གི་ཡོང་ནི་ཡིན་ཨ་ཁུ་མོ། ངོ་མ་ཟིན། ཡ། ངས་ར་འདིའི་ཕྱོགས་མོ་འདེབས་གོ་རེད། ད་ཁྱེད་གཉིས་ཀ་ཐོན་བཏང་ད་ཡ། དེ་ཟིག་ན་འུ་ཆོ་དོན་དག་གཅིག་རེད་མོ་བཤད་ཡིན། ཨ་ལ་ངོ་མ་གཅིག་ཡིན་ཟིག་བ། ཡ་གཅིག་ཡིན་ན་རེམ་མ་ཐོབ་ཐོབ། ཨོ་བདེན་གི་བདེན་གི། དེ་ན་ད་རེམ་མ་ཐོབ་ཐོབ། ཡ་ཡ་ཡ། ད་ངས་མོ་འདེབས་བ་གོ། ཡ། གཉིས་ཀ་ཙོག་པ་ཐོངས། གཉིས་ཀ་ཙོག་པ་ཐོངས། ཡ་ཡ་ཡ། ཡ་ཡ་ཡ། ཨ་རོ། ཁྱོད་ཞ་ངན་འདི་ཚོ་ཧུ་བཏང་ནི་མི་དགའ་གི། ཨ་ལ་ཡིད་མ་བདེ་ན་ང་འདི་འདི་མོ་བརྗེད་ཟིག་བྱས་ནི་རེད། མགོ་སོགས་གཏོར་མ་གི་ལོག་གི་ཆི་ཟིག་ཐོག་ཡིན་ནི་ཤི། ཨ་ཁུ་མོ་ཨ་ཏན་ཏན་ཟིག་ལ་ཐུབ། ཨོ་ཡ་ཡ་ཡ། ཨ་ཁུ་མོ་གཅིག་ར་མེད་གི། ཨ་ཙི། འདི་ཡང་གཅིག་བྱ་ལས་ཧྲུའུ་ཡི་ཇག་དང་ད། ཨ་ཙི་འདི་ཆེ་གི། ཨ་ཁུ་མོ་ཨ་གི་མོ་ད་ཁོ་མ་ར་ཁྱོད་མོ་ད་ཁོ་ནི་རེད། དེ་ཁ་ཟིག་མང་ཁ་ར། ཡ་ད་ངས་འོར་གི་འདེབས་བ་གོ། འོར་གི་འདེབས་བ། ཨ་ལགས་སོ་ལགས་སོ། མོ་འོར་འདེབས་གི་རི་ག་ཟིན་ནི་རེད། ད་འོར་རྒྱུག་གི་མགྱོགས་ག་ཟིན་ནི་རེད། ད་ངས་འོར་གི་འདེབས་བ་དང་། ལགས་སོ་ལགས་སོ། ད་མང་ང་ཟིག་མ་བྱེད་དྲ་འོར་གི་འདེབས་བ་ཟེར་ཡ། གཅིག། གཅིག་རེད་གཅིག་རེད། རི་བོ་བཞིན་དུ་འགྱུར་བ་མེད། འགྱུར་བ་མེད། ཨོ་བཟང་གི་ཡ་བཟང་གི། བཟང་གི་ཟེར་ཡ་བཟང་གི་ཟེར། ངོ་མ་བཟང་གི། ངོ་མ་བཟང་གི། རེ་བ་ཡོད་དང་ད། རེ་བ་ཡོད་དང་ད་ཟེར་ཡ། རེ་བ་ཡོད་དང་ད་རེ་བ། འགྱུར་བ་མེད་ན་རེ་བ་མ་ཡོད་ནི་མིན་ནི་རེད། འདི། ཨ་ཁུ་མོ། དེ་ན་འོར་སྐུ་ཅིག་བཏབ་ན། ཨ་ཙི་ངས་དེ་ཟེར་ནི་མིན་ཡ། དེ་ན། བླ་མའི་སྐུ་ཚེ་འགྱུར་བ་མེད་གི་ཟེར་ནི་ཡ། ཨོ་སྐྱབས་སུ་མཆི་སྐྱབས་སུ་མཆི། ཡ་ཅི་རེད་ཡོད་གོ་ནི་མ་རེད། མ་རེད་མ་རེད། ཁིར་གི་མི་ཤེས་ཤེས་ཁ་ཡིན་ནི་རེད་ཡ། ད་མི་ཤེས་ཤེས་ཁ་ཡིན་ལ་ཨེ་ཉན་གི། ཡ་ཨ་ཁུ་མོ། དེ་ན་ཁྱོད་ཀྱིས་སྡེ་དཔོན་བཀོད་འདོམས་གི་ཐད་ལ་མོ་ཟིག་ཐོབ་རེད། སྡེ་དཔོན་བཀོད་འདོམས་གི་ཐད་ལ། བདེན་གི་བདེན་གི། ད་ཚང་ད་མོ་འདེབས་དུས་ད་ཚོ་ཁྱེད་ཆ་བོའི་ཆུ་ཆེན་སྡེ་བ་ཏག་ཏག་བཏབ་མ་འཇོག་ག་སྡེ་བ་གསུམ་པོ་ཐོབ་དགོས་ཡིན་ན། ཨོ་ལེ་ཨོ་ལེ། ཨོ་ལེ་སྡེ་བ་གསུམ་པོ་ཐོབ། ཆེ་ཧུའེ། ང་འདི་གཞུང་གི་མྱི་ཁ་དྲང་། ཁོག་དྲང་། ཁོག་དྲང་གི་ཉག་ཕྲན་མདའ་འདྲ་ཟིག་རེད། ཨོ་ཁོག་འཁྱོག་འཁྱོག་གི་རག་གཞན་འདྲ་ཟིག་ཡིན་ཟིག་ནི། འདི་བ་གི་བཤད་ས་ཟིག་མི་ཨ་ཙི་འདི་ཆེ་གི། ད་མོ་འདེབས་གི་ཅིག་ལ་ཐོང་རེ་དྲིན་ཆེན་གོ། ངས་ཀི་རེ་ཙི་ནི་ཡ་ད་ཁྱེད་ཀྱིས་མོ་ཐོབ་ཨ་ཐང་། ཡ་ད་འུ་ཅི་མོ་བཏབ་བཏང་ནི་རེད། དེ་དེ་གི་འུ་ཅི་ཅི་ཟིག་ཡེ་དྲ། ཡ་ཡ་ཡ། ད་འགྲིག་རྒྱུ་མ་རེད་གོ། ཨ་ལ། ཅིས་མི་འགྲིག་ག་ཉན་ནི། ཡ། མཐུན་སྒྲིལ་སྟོབས་ཤུགས་རེད་ཡ། ཨོ་དེ་རེད། ཁ་དཔེ་ར། ཇུས་མི་འགྲིག་སྤྱི་ཚོགས་འཐོར་ནི་མ་རེད་ཟེར་ར་ར། སྐྱོན་མི་བྱེད་སྐྱོན་ཡ་འགྱོ་ནི་མ་རེད་ཟེར་ནི་རེད་གོ་ཨ་རོ། སྐྱོན་མ་རེད། ཨ་ད་ན། ཅི་རེད། ཅི་འགྲིག་ན་ད་གྲོགས་ཡིན་ནི་རེད་ཡ། གྲོགས་ཟིག་ད་ཡིན་ས་མི་འགྱོ་ག། ཡ་ད་ཁྱོད་མ་བྱེད་ལ་ཁ་རོག་སྡོད་ད་འུ་ཅི་ཅུ་ཟིག་ཡེ་རེད། ཨ་ལ་འདི་ཆི་ཟིག་མ་བྱེད་ལ་ད་དེ་ངས་ཅུ་ཡེ་ས་འགྱོ་ནི། ཁྱེད་གཉིས་ཀྱི་བཤད་སྲོལ་ཆི་ནི་ནས་ཅིག་རིག་གི་ཉང་རང་ཟིག་རིག་གི་བས། ཨ་ཁུ་མོ། དེ་ཟིག་ན་འུ་གསུམ་པོའི་ཞབས་སྐྱེལ་ཙི་གེ་ཟིག་མ་རིག་གི་ནི་ཡིན་ན། ཨོ་ལེ་མོ། ཡ་ད་དེ་མི་དེ་གི་ཆེ་ཅི་དེ་དེ་གི་འུ་ཅི་སྡེ་དཔོན་ཆེན་མོ་ཟིག་གི་ན་ར་གི་ར། ཨོ་བདེན་གི་བདེན་གི། ད་དོ་འདྲ་དེ་ཅུ་ཟིག་ཁྲ་ཡ། ཨོ་ལེ། མ་ཁ་ད་ཕ་ལོ་གི་ཁ་ཉན་ནས་ཕ་ཡུལ་ལ་ཕན་ཐོགས་ནི་ཟིག་གི་དགའ་གི་ཡིན་ན་ཨ་ཁུ་མོ་བ། བདེན་གི་བདེན་གི། ཨོ་བདེན་གི་བདེན་གི། དེ་ད་ངོ་མ་རེད་གོ། རེད་དྲ་ད་མ་ཁ། རིག་གནས་ཅན་ཟིག་ད་ཡིན་དགོ་གི་ཡིན་ན། རིག་གནས་དགོ་གི་གོ། རིག་གནས་དགོ་གི། ཨོ་ལེ། གཙོ་བོ་ད་འཇོན་ཐང་ཙི་གེ་ཟིག་ཡོད་དགོ་གི་ཟེར་ནི་མིན་ནས་རིག་གནས་ཁེ་རོ་རོ་ཐོག་ག་ཅིག་ཤོག་འཇོན་ཐང་ར་དགོ་གི། ཧ་ལ་འདི་ཆི་ཟིག་རིག་གནས་རོ་ཐོག་ག་ཞོག་ཐོག་གོ། དེ་ན་ལྷག་བསམ་ཙི་གེ་ཟིག་དགོ་གི་ཟེར་ན་མིན་འདི་འཇོན་ཐང་དག་གོ་ར་དགེ་ཐོག་ག་ཞོག་ཨོ་ལྷག་བསམ་གཙོ་བོ་ཡིན་ནི་རེད་གོ། ལྷག་བསམ་གཙོ་བོ་ཡིན་ནི་རེད། མ་ཀ་སྙིང་སྟོབས་ལ་ཡོད་དགོ་གི་ཟེར་ནི་མིན་ནས་ལྷག་བསམ་ཁེ་རོ་ར་ཐོག་ག་ཅིག་ཤོག་ཧ། སྡོད། ཡ། ད་རུང་དེའི་ཚད་ནི་མ་རེད། བཟོད་པ་ར། གཏན་ཚིགས་ར། ཨང་དེ་རེད། བྱམས་བརྩེ་ར། ཉམས་མྱོང་སོགས་གང་མང་མང་ཟིག་འདི་ལྟ་འཛོམས་དགོ་ནི་རེད་ཡ་བཤད་ཡིན་ནི་ག། བདེན་གི་བདེན་གི། ཨ་ལ་ལ་ལ། འདི་མི་མང་ཟིག་དགོ་དེ་ད་སྟག་མ་ལྷ་ཡ་ར་མ་སོང་ང་ཡོད་ས་མེད་ཁ། ཞི་མོ་ཁྱོད་དེ་ར་ཟིག་ཁོ་ཆེ་སོང་ངེ་ར་ཁྱེད་ཀྱིས་ར། ཨོ་བདེན་གི་བདེན་གི། དེ་ར་ཟིག་ཁོ་ཆེ་སོང་ངེ་ཁྱེད་ཀྱིས། སྡེ་བ་གསུམ་པོའི་སྡེ་དཔོན་ན་བསྐོ་དགོ་ན། ཆ་རྐྱེན་དེ་མོ་ཟིག་ད་ངེས་པར་དུ་ཚང་དགོ་རྒྱུ་རེད་གོ། ཡིན་ན་ཁི་མོ། དགོ་རྒྱུ་རེད་ཨ། དགོ་རྒྱུ་རེད། ཨོ་ལེ། ཨོ་ལེ། ད་ཀ་ཆེན་གི་དུས་སྐབས་འདི་འདྲ་ཟིག་ཡིན་ན། ད་མི་དགེ་མི་དགེ་གཏམ་རེ་བཤད། མི་དགེ་མི་དགེ་ལན་རེ་བརྒྱབ། ཡུམ་ཁྱོད་སྨྱོ་ཡི་ཟླ་བོ་ཁ་ན་འདྲ་ཟིག་མ་རེད་ན། མ་རེད་ཡ། རེ་བ་ཡོད་གི། རེ་བ་ཡོད་གི། ཨོ་ལེ། སྡེ་བ་གསུམ་པོའི་མྱི་ཚང་མ་འདི་མོ་གི་སེམས་ཤུགས་ཅན་ཏག་ཏག་ཡིན་གྱི་ན་ད་འུ་ཆོ་རེ་བ་ཡོད་ཐང་ནི་རེད། ཨོ་ད་ད་ངོ་མ་རེད། ངོ་མ་རེད། རེད་དྲ། མྱི་འདེམས་རྒྱུ་འདི་ད་ཅིག་འཆུག་མི་ཉན་གི། ཡིན་ན་ཨ་ཁུ་མོ། ཨོ། མི་ཉན་གི། དེ་ད་མི་ཉན་གི་ར། ཨོ་ལེ། འདི་ཤི་གསོན་གཉིས་ཀ་འབྲེལ་བ་ཡོད་ནི་རེད་གོ་རོ། ཤི་གསོན་གཉིས་ཀ་འབྲེལ་བ་ཡོད། ཡ། ད་དེ་ཟེར་ན་ཡིག་ཅིག་གོང་ནས་བཤད་གོ་ནོ་དེ་མོ་ཟིག་འདེམས་བཏང་ན་ད་རེ་བ་ཡོད་ཀྱི་རེད་ལ། དེ་མོ་ཟིག་རེད། ངོ་མ་རེད། ཨ་ཁུ་མོ། འདི་ཆི་ཟིག་རེད། ཨོ། འདི་མ་ཐུག་འདི་མ་ཐུག་ཞི་མོ། འདི་ང་རང་གི་ཕ་གི་བཞག་ནི་དངོས་པོ་ཟིག་ཡིན། ཨོ། རིན་པོ་ཆེ་ཟིག་ཡིན་གྱི་རེད་མོ། བོད་ཡིག་གི་བ་ཡིག་ཟིག་ཡིན་ཡ། བ་ཡིག་ཟིག་ཡིན། ཨོ་ལེ། འདི་ཁྱེད་གཉིས་ཀྱིས་ལྟོས་ར་འདི། ངོ་མ་རེད། བ་ཡིག་ཟིག་རེད། བ་ཡིག་ཟིག་ཡིན་ནོ་རེད། དེ་ཟེར་ན་ཁྱོད་འདི་བཟུང་གོ། ཨོ་ཡ། འདི་ར་བོད་ཡིག་གི་ཏ་ཡིག་ཟིག་རེད། ཏ་ཡིག་ཟིག་ཡིན། ཨོ་ལེ། ཨ་ལ། བདེན་གི་གོ། ཏ་ཡིག་ཟིག་རེད། ཏ་ཡིག་ཟིག་བ་ཡིག་ཟིག་ངས་ཏ་ཡིག་ཟིག་རེད་གོ། རེད། ཆེ་ཆུང་ར་གཅིག་ཡིན་ནོ་རེད། ཡ་མཚན་ཡ་མཚན། རེད། ཁོ་ཐག་རེད། ཨ་རོ་གཉིས་ཀ་ཁྱེད་གཉིས་སྡོད་དྲ། ངས་ཁྱེད་གཉིས་ཅིག་བཤད། ཡ། ང་ཆུང་ཆུང་འདི་ངའི་ཨ་ཕ་གིས་ངའི་སྐེ་ན་རོ་འདི་བཏགས་ཡི། ཏ་ཡིག་ཟིག་དང་བ་ཡིག་ཟིག་གང་ན་ཡོད་ན་དེ་གཉིས་ད་ངའི་ཕུ་བོ་གཉིས་ཀ་ཡིན་ཟེར་གི་ཡ། མི་བདེན་ན་ཁྱེད་གཉིས་ལྟོས་འདི། ཨ་ལ། བདེན་གི་བ་ཡི། ན་རོ་ཟིག་ཡིན་ནོ་རེད། ཨ་ལ། དེ་ཟེར་ན་ཁྱོད་ང་གཉིས་ཀྱི་ནུ་མོ་ཡིན་ནི་རེད། ཨོ་ལེ་ཨོ་ལེ་ཨོ་ལེ་ཨོ་ལེ། ཨ་ལ། དེ་ན་ད་འདི་ཆི་ཟིག་ཡིན་ནི་རེད་གོ། ཨ་ཁུ་མོ། ད་འདི་ཆི་ཟིག་ཡིན་ནི་རེད་གོ། ཨ་ཙི། ཞ་ཡི་གཉིས་ཀ་དེ་རིང་ད་འུ་ཆོ་མྱིང་རིང་ལྷན་འཛོམས་བྱུང་བཏང་ཟིག་ཡ། མྱིང་རིང་ལྷན་འཛོམས་བྱུང་བཏང་ཟིག་